དེ་ཁྱེད་ཀྱིས་ཟོས་ན་ཆོག་གོ་པས་འཐུང་ན་ཆོག་གོ་ཅང་། ད་ཚིག་ན་འགྲོ་དེ་མོ་ཟེར་རྒྱ་སྐད་ཀྱི་ཅིག་གཏམ་དཔེ་ཟེར་ན་འདྲ་དེ་མོ་ཟིག་བཞག་གི། ད་ཁྱོད་དེའི་ནང་དོན་ལ་གོ་གི་ཟེར། ད་གི་ནང་དོན་འདྲ་ད་གོ་གི་ཟེར་ཟེར་ན་མི་གོ་གི་ཟེར་ན་དེ་གི་ད་དེ་མོ་ཟེར་དཔེ་ཟིག་ད་ནི་ཡང་དེ་གི་ད་ཡང་ད་རྒྱ་ད་ཅིག་ག་ལི་འདི་ལི་ཟེར་ཡར་སྐོར་དེ་གི་དང་ད་ཁོ་དེ་གི་ད་མི་ཡར་ཧུ་གི་མར་ཧུ་ཡི་ད་དེ་གི། ད་ཁྱོད་ཧོང་ངོ་འདི་རྒྱ་གི་ཟིག་གི་ཚོ་གི་ཟིག་གི་ད་ཧྲ་གི་ཟིག་གི་ད་དེ་མོ་ཡར་བཤད་གི་མར་བཤད། ད་ཁྱོད་འདི་བ་གི་བྱུང་གི། འདི་གི་འདི་ཡེ་ཡེ་ད་ཐུང་ནར་ད་འདི་གི་ལས་ཀ་ལས་གི་ཁྲོད་ནས་མ་ར་འདི་གི་མ་ར་མི་འགྱོ་ནར་ཅང་གོ་ལ་ད་ད་ངན་ད་ཡང་ངན་ད་བཤད་བཀྲ་ཤིས་ཡིན་ན། ད་འདི་བཞིག་ནས་རྒན་གྱི་ལྷ་མོ་གི་ད་འདི་བཤད་ཤེས་ཁྱོད་ཀྱི་སྟབས་ནས་ངས་ད་ངས་ངི་བདེན་པ་དེ་གི་ད་ད་ཁྱོད་འདི་རང་ད་ཅིག་ངས་ངི་རྩ་ཡ་རེད་པས། ད་འདི་ག་ཤང་ཤང་ད་འདི་ཆི་ཟིག་དང་མ་ནི་འདི་གི་ད་ད་ད་རུང་འདི་གི་དོ་གི་པས་ཁྱོད་འདི་དོ་ལས་ཀ་ལས་ཀྱི་དེ་ཐོ་གི་རྒྱ་ཡི་དེ་གི་ན་རེད། དེ་གི་ཁོ་ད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 ་ཤོང་དཀའ་རྒྱུ་རེད། དེ་གི་ད་ཁྱི་ངོ་མ་ཅན་གི་བར་ཚིག་དུ་མོ་དུ་དེ་ཐོག་བ་དེ་གི་ཧུ་ཡི་དེ་གི། ཁྱོད་འདི་དེ་གི་བ་གི་མ་ར་མི་ལོག་བ་འདི་གི་ད་འཇོག་ནི་རེད། དེ་གི་ཚོ་དེ་གི་ད་དབུགས་འབིག་ད་ཀ་ནི་དེ་གི་ནི་རེད། དེ་གི་དེ་གི་དང་ཚོ་འོ་ད་བ་གི་ཤོང་། ངོ་མ་ཅན་གི་བ་གི་ད་ཁོ་མ་ར་འདི་འདི་ཡི་དང་གོ་འདི་མོ་ཟེར་ད་བ་གི་ད་བ་གི་ཉན་གྱི་མ་རེད། ད་ངེས་ངེས་ཁོ་འདི་གི་ཅིག་མ་ར་ཅིག་བཞར་སོང་ན་ད་དེ་གི་ད་འདྲ་འདི་ཉན་གྱི་མ་རེད་ཟེར། ད་ད་དེ་སྐྱོ་ནོ་མ་རེད། ད་མོ་ཡོད་གི་པེ་ཅང་གོ་དེ་གི་དེ་གི། དེ་གི་དང་དེ་ད་དེ་ནི་གློག་དེ་བཀར་བཏང་ངེ་དེ་གི་ད་གློག་དེ་དེ་ཅིག་ཆ་རུ་མ་རུ་ཟིག་དེ་ད་ཅིག་ད་ཆེ་པོ་ཟིག་ལས་རྒྱུ་ར་མེད་ཀ་ད་དེ་གི་ལས་གིན་ཅིག་ཁྱི་འདང་ཟིག་རྒྱག་ར་ད་རྒྱ་མོ་འདི་དེ་རང་ཁོ་ཆི་ཟིག་ཡེད་ཀྱི་ནི་ན། ད་ཁྱི་དེ་ཨ་ཁུ་ལེ་ལེ་བ་གི་ད་གཞན་པ་ཟིག་ཁོ་བཙོན་མ་ཟིག་མིན་གྱི་ད་ཁོ་འཐམ་འགྱོ་ནི་རེད་པས། ད་བ་གི་མོ་བ་གི་པས་ཁོ་འཐམ་ནི་མ་འགྲིག་ནི་རེད་པས། ད་ལོ་ཐག་དོག་ངེས་ངེས་ད་དུས་མི་ཚུ་ནུ་ཁ་ན་འཇོག་ནི་རེད། ད་དེ་གི་ད་ལི་དེ་གི་ད་ལི་རྒྱ་མོ་ཅིག་སྡུག་མེད་ན་འགྲོ་འདོན་འཇོ་ར་ཅིག་བ་གི་ད་འདི་གི་དཀའ་སུ་ཁི་བ་གི་དེ་གི་ད་ཁྱོད་འདི་གི་ད་བཏང་ན་ཁི་བ་རྒྱུ་མ་རེད། ཁྱོད་བོད་ལ་སོང་ད་ཡང་ཟས་གྲོགས་མ་ཚུགས། བུད་སོང་ན་ཡང་མི་སྐྱིད་གི་པས། དེ་རྒྱ་མོ་གི་དེ་འོ་ན་ད་མོ་ཧར་ཟིག་བུད་སོང་ན་ཧྲག་པས། ཁྱོད་སོང་ན་མ་ར་ཁོ་སྙིགས་ལམ་ན་ཡོད་ན་ཧྲག་གི་ར། ད་ཡང་སྙིགས་ལམ་ན་ཡོད་ན་ར་ཁི་འདག་རྒྱུ་འདག་སུ་ད་དུ་མོ་ད་དུ་མོ་ད་ཆབ་ཟིག་འདབ་ཟིག་མེད་ནི་བྱ་ལེ། དུ་མོ་དུ་བྱ་ཞོ་ར་ད་ག་ཡི་དེ་གི་ད་རང་རྒྱ་མོ་གི་ལས་དེ་གི་དེ་གི་དང་ད། བར་ཐུག་ད་རྒྱ་མོ་ར་ཁི་ཧ་ར་ལྟ་གི་ན་བ་གི་ངོ་དམར་རི་ལོག་ནི་ར་ད་ནང་ཁོ་ཐུག་ནི་ར་ད་ཅིག་བསྡམ་ནི་ར་དེར་དེ་ཐུག་ནི་རྒྱ་མོ་ར་བ་གི་མེད་ད་ཁོ་ཐག་ད་ཡིན་ན་ར་ད། ད་ཁི་དེ་ངེ་ངེ་ཧར་ཁུ་རི་ཅིག་བཤད་ཐང་ཟེར་གྱི་ཅིག་ད་བ་གི་ད་ཅིག་རེ་བ་ཟིག་ར་བཤད་ད་ཉན་ནི་མ་ར། དེ་ཧོ་གི་ད་ཧོ་ད་ད་དེ་རྒྱ་ར་པས་དེ་གི་མི་ཧོ་ན་དེ་གི་ད་འདི་མོ་ཐུག་ཟེར་གི་ཟིག་ན་ར་ཁོ་གི་ད་ད་ད་ལོ་ཐག་ཆོད་ནི་ཁོ་ཐག་ན། དེ་གི་ཡང་ཧྲ་ལ་ཡི་ལི་དེ་གི་ར་ད་ནི་ཡང་རྒྱ་མོ་སྒོ་ཁ་ཏོ་ཟག་ཅིག་སོང་དང་། དམག་བདག་པོ་རྩུབ་དེ་ཟིག་སོང་ནི་ཟིག་ནི་ན་ད་མ་ཤི་ད་ཏོ་ཟག་ཅིག་སོང་དང་ཕྱིར་ར་ཡོང་བར་སྒོ་ཅིག་ཕྱིར་སྒོ་ནང་སྒོ་དོར་དེ་གི་རྒྱབ་དང་ཁྱི་མ་ཐོན་དང་། དེ་གི་དང་ད་དེ་གི་ཉ་ཁང་དེའི་ནང་ད་ན་ད་གྲ་མ་འདྲ་འདྲ་མེད་གི་ཟེར། ད་ན་ན་གློག་ཟིག་བཀར་ན་གློག་དེ་ད་ཡི་ཧང་དང་ན་ད། ད་ནང་ང་བ་གི་དཀར་ས་ད་ཅུང་ཙམ་ཟིག་རྒྱུག་ནོ་མ་གཏོགས་པོ་ད་ད་ཅིག་ལུས་ས་མི་འགྱོ་ནི་ད་དེ་མོ་ཟིག་ཡིན་ཟིག་གློག་གོ་ད་ཡང་། གློག་གོ་ད་དང་ད། ད་རྒྱ་མོ་ད་ཁོ་འོང་སྐྱོག་གོ་ཐོག་ནས་མ་ར་རང་ཐང་དང་དུ་དེ་ད་རྒྱ་མོ་ཡོང་དེ་ད་ཁོ་འདི་གི་གདན་དང་ད་སེ་གདན་ད་ཁྱོད་བ་གི་ཁག་མེད་གི་ད། ད་ཁྱོད་གློག་ཐོག་དང་ཨ་ནི་འདི་གི་དྲ་ཡིབ་ཏུ་འཐེན་ན་དང་ད་ཁྱོད་བ་གི་ད་མོ་འབྲེལ་བ་བྱེད་དང་དེ་ནོ་ད་དེ་གི་རང་དེ་རྒྱ་མོ་གི་ད་རང་རྒྱུ་མཚན་དུ་བཤད་གི་ཟེར་གི་ཟེར། ཁྱོད་མ་འབྲེལ་བ་བྱེད་དང་པས་ད་ཁྱོད་ར་ཁག་མེད་གི། ང་ཡིན་ན་ད་འཐམ་སོང་ཟེར་གི་ཁྱོད་ཨ་ནི་ཤེས་བ་ནི་དེ་གི་དང་ད་ནི་ད་འོ་དེ་གི་དོ་ལ་ད་ད་ཨ་ནི་གི་འབྲེལ་བ་ཡེ་ཡ། ད་ཁྱོད་ར་དཀའ་དགོས་གི་པས། ད་ཡི་ཚིག་ག་ཚོ་ད་བཤད་གི་ཟེར་བོ་མི་དགོས་ཡ་གི་ཅིག་ཚོད་ལྟ་ཡིན་ན་འདོད་གོ་ནོ་དེ་ཚོ་དེ་གི་མི་ཤེས་གི། ད་ཁྱོད་དཀའ་དགོས་ན་ད་མི་ཁྱོད་བ་གི་ད་ཕན་ཟིག་འདོགས་པའི་ཅང་གོ་དེར་ད་དེ་གི་འདི་ག་འབྲེལ་བ་ད་ད་ཁྱི་ཉན་ནི་མ་རེད། ཁོ་བཙོན་མ་ཡིན་ནི་རེད་པས། ཁྱོད་དམག་དཔོན་ཟིག་གི་ལྕམ་མོ་རེད་པས། དེ་གི་དང་ད་ཁྱི་ཁྱོད་འབྲེལ་བ་ཟིག་དང་ནང་སྐད་ད་ཤེས་སོང་རེད། ད་ཁོ་བ་གི་འགྱོ་ས་བཟོ་མ་རེད། དེ་དེ་ཁྱོད་ཁ་ཡེ་མ་དགོས་ད། ཅི་ག་ཤེས་ཀྱི་ཅི་ག་བུད་སོང་ཡོད་ནི་མ་རེད། ཡོང་ནི་མ་རེད། དམག་ག་ར་ཁྱི་མ་ཡོང་ནི་མ་རེད། མི་ཤ་ལས་བྱུང་། སྒོ་ར་མི་རྒྱ་ཡི་བྱུང་ན་ཁྱོད་ནང་ནས་ལས་རྒྱུ་རེད་ལས་རྒྱུ་རེད། མོ་འགོ་བ་གི་སྒར་མོ་རེད་པས། དེ་ཀ་ཁོང་གི་ཁྱིམ་དེ་ཡོང་ནས་ཉལ་ཟིག་མ་རེད། ད་རང་ང་རང་ང་རང་རྒྱ་མོ་ཐོག་རང་ང་རང་ཁྱོད་འདི་ཅང་གོ་རང་སྟག་ག་ཧ་ལས་ཧང་རང་ཏིག་ཟིག་ཡ་གི་རེད། ད་རང་ད་ཁོ་རང་གང་ན་གི་དུས་ཚོད་ལ་ད་དེ་རེད་ཡ། ད་དེ་གི་ཉལ་ཁྲིའི་ཐོག་ནས་ད་བྱུང་གི་ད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 ་རྒྱ་མོ་འབྲེལ་བ་བཟུང་ཐང་ནོ་ད་རེད། རྒྱ་མོ་འབྲེལ་བ་བཟུང་ན་ད་ངེས་ངེས་ད་ཡ་མཚར་བ་ཟིག་ཡིན་གྱི་རེད་པས། ཡིན་ན་ད་ཁྱེད་ཆོ་བལྟས་ན་ཡིན་གྱི་རེད་ཨ། ད་ལོ་གཉིས་གསུམ་ཟིག་ག་ད་བུད་མེད་ཟིག་ག་ཐུག་ད་ཆེ་མྱོང་བ་གི་བྱུང་གི་རིག་མྱོང་ཡོད་ནི་མ་རེད་པས། དེ་མོ་ཟིག་དེ་ལ་ཁ་ད་ལོ་ཆུང་གི་པས། ལོ་18་རེད་ཨ། 18་ར་19་དེ་མོ་ཟིག་རེད་པས། དེ་གི་དང་དེའི་ཚོད་ལ་ད་རྒྱ་མོ་འབྲེལ་བ་བཟུང་། རྒྱ་མོ་འབྲེལ་བ་བཟུང་ད་ཡ་མཚར་བ་ཟིག་བཟུང་དང་ད་དེ་མོ་ཟིག་ད་ཉིན་གང་གི་ཕྱི་རོ་རོག་གོ་ས་རིག་རོག་གོ་ད་ཐང་མི་ཐང་མ་བབ་ད་དེ་མོ་ཟིག་རང་ང་དེ་མོ་ཟིག་གི་ ཐང་ང་བབས་དང་དེ་གི་དང་ད་རང་ད་དེ་རྒྱུ་མཚན་མང་ང་ཟིག་ད་ར་བེ་ར་བེ་ཟིག་ཡོད་གི། ད་ད་ར་ད་རུ་ར་ཁི་རི་ག་མི་དགོས་གི། དེ་གི་དང་ན་རང་རང་ཁོ་ཚོ་རང་བྱུང་ད་རང་གཉིད་ལས་བུད་སོང་ཟིག་ཙི་གེ་ཟིག་རང་དེ་མོ་ཟིག་རེད་ཟེར། ད་དེ་ཅིག་བདེ་སྐྱིད་དེ་མོ་ཟིག་ད་བྱུང་གི་ཡོད་མི་ཐུབ་ཀྱི་མྱི་ཟིག་དེ་མོ་ཡ་མཚན་ཟིག་རང་རྒྱ་མོ་ཚོ་གཉིད་ལ་སྡོད་གི་ཟིག་བ་ར་ད་དེ་མོ་ཟིག་ཡིན་དང་ཟིག་དེ་གི་དང་རང་ཁོང་གཉིས་དེ་གི་རྒྱང་མིག་བཟོ་ཅིག་ཆ་ཆུ་ཡི་དོ་གི། ད་ནི་ད་རང་ཡ་ར་ལང་དེ་གི་རྩ་གི་ཚུགས་གོ་གོ་ནི་རང་དེ་གི་དང་ད་དེ་རྒྱ་མོ་གི་ད་ཁྱོད་མི་དམག་དེ་བཤད་ལས་ཁྱོད་ནང་དར་ད་ལས་ཀྱི་ཡོད། ཁྱེར་གི་བ་ལ་སོང་ཟིག་ཡོད། ད་དེ་གི་ཁྱེར་གི་ཁྱོད་ཐད་ཀར་བ་ལ་སོང་ར་ཆོག་དེ་གི་དང་ད་རང་ད་ཁོ་མི་ཉན་གི། ད་རང་ཁོ་ཟ་མ་བྱ་ནི་རེད། དེ་ནི་ད་མི་ཉིན་གྱི་ང་འདི་ནང་ལས་ན་ད་ཁོང་གི་ད་གི་དམག་དཔོན་དེ་ཅིག་ག་བུད་འགྱོ་སོང་ན་ད་ནང་དར་འདི་ལས་དགོ་ནི། ད་མི་ཁྱོད་ཁུར་མོ་ཤོག་ཟེར་ཡ། ཁྱོད་ཁུར་མོ་ཡོང་ན་ད་ཨོ་ཁྱོད་ཁུར་མོ་ཤོག་མི་ཟེར་གི་ཡ། ཨོ་ཁྱོད་རོགས་པ་མི་གཅིག་ད་རུང་མྱི་གཅིག་གཉིས་ཟིག་གོ་སྒྲིག་གི་ལས་རྒྱུ་མང་ཟེར། ད་ཁྱོད་ལས་གི་ཤོག་པ། ད་ཁྱེད་ཀྱིས་ལས་མི་དགོ། ད་མོ་ཡོད་སོ་ཁོ་རྡོ་ཐོག་ལ་ད་ཨ་ནི་ག་ནི་སྐྱིད་པོ་ཡིན་ལ་ཁ་བརྡ་ཡིན་ལ་འདི་ཡོད་ཤག་དེ་གི་དེར་ད་ཁྱེད་ཚོ་བ་གི་འབྲོག་པ་གི་གསར་འདི་སྟོབས་ཡོད་སོ་ངན་ཚོ་ད་དེར་དུ་ཤག་གི་སི་ཡ། ད་སྒོ་ཉིན་གར་དེ་ཚོ་བཤད་ནི་དེའི་ཕྱིར་ཉིན་བ་ར་བཤད་ནི་ར་མ་ཤེས་ར། ད་ངོ་མ་ཅང་གི་མོ་ཉིན་དུ་སྐྱིད་ད་འདི་མོ་སྐྱིད་ཙིག་མི་རྒྱག་མ་མྱོང་ཟིག་འདི་མོ་ཟིག་སྐྱིད་མ་མྱོང་། ཁྱེད་ཆོ་བ་གི་འདི་ལྟོས་བཏང་ན་ད། དེས་ན་གྲྭ་བ་ཚོ་ཚེ་གཅིག་ལ་ཟེར་དེ་དོན་དག་འོ་ནི་རེད་ཡ། དེ་ད་འདི་ནི་མི་ཤེས་ལ་ངས་སྒྲ་བླངས་བཞག་དེ་ན་དོན་དག་མང་བ་དེ་ལས་ཡོད། ད་དེ་ན་ཡོད་ནི་རེད། ད་རེས་ད་ངས་མི་ཤེས་ན་འདི་ན་ཡང་སྒྲ་བླངས་བཞག་དུས་ད་ཡང་བར་དེ་དུ་མོ་དུ་མང་བ་ཟིག་བྱ་བཏང་ན་མ་རེད། ཨོ་ཡ། དེ་གི་སྟེང་ནས་ས་ལ་ད་ཆི་ཟིག་རེད་ཟེར་ན་ད། ད་ཕྱིར་ཉིན་བ་ར་ད་ཁོ་རོགས་པ། ད་གི་ཡང་བཙོན་མ་ད་གཅིག་གཉིས་ཟིག་དགོ་གི་ཟིག་ཁྱེར་ཡོང་ན་ད་དེ་འགོ་བ་མེད་ན་དེ་འགོ་གན་མོ་རེད། ད་རང་ཡོང་གི་འཇོག་གི་པའི་བཙོན་མ་ཆོ་རང་ནང་རང་ནང་ན་ལས་རྒྱུ་མ་རྙེད་ལ་དེ་གི་དེ་གི་བཀག་བཞག་ན་ཡོང་དུ་ཆོ་ལས་གི་བཞག་གི། ད་ཁོ་ཡིན་ན་དེ་སང་གི་ཁྱིམ་མ་སོང་ཁྱིམ་དུ་རིག་དུ་ཟིག་ན་ལས་རྒྱུ་བཟོ་ཟིག་ཅིག་ཙི་ཙ་ཟིག་ལས་ཁ་ཡི་དེར་དུ་ཟིག་ཡ་ཅིག་ཙ་གི་ཙི་གི་ཟིག་ཁ་ཡི་དུ་བུ་ལས་ཁ་ཡི་དང་དེ་གི་དང་ད། ད་རྒྱ་མོ་ལ་ཉིནམ་གཅིག་ཏུ་ད་བསྡད་ཚིག་ཉིནམ་གཅིག་ཏུ་ད་ད་གི་དེ་འགོ་བ་བོ་ཐོན་འགྲོ་གོ་དེ་ད་ཉི་མ་ད་ཅིག་ཅི་ཁ་ཟིག་ད་བབ་གི་དེ་གི་ད་ད་ངེས་ངེས་ད་བདེ་སྐྱིད་གི་དཔལ་ལ་རོལ་ལེ་ད་བཏང་ཟིག་ཡ། ཡ་ད་དེར་དེ་གི་ད་བཏང་ནི་ཚར་དེ་ད་དེ་ནས་ད་ད་རྒྱ་མོ་དེ་བཤད་རྒྱུ་ད་དེ་རེད། ད་མི་ཁྱོད་གང་ལྟར་བ་གི་ད། བཙོན་ཁང་ནང་འདི་ནས་བ་གི་མི་ཁྱོད་བ་གི་ད་ཕན་ཚུན་ཨ་ཐོག་ལྟ་ཡ་མོ་འགོ་བ་རྒད་པོ་ཡིན་ན་འགོ་བ་རེད་པས། དེ་ལ་ཁ་ད་མི་བ་གི་ཁྱེད་ན་ར་མོ་བ་གི་ད་བདེ་སྐྱིད་མང་ཟིག་བྱིན་དང་། དེ་ལ་ཁ་ནས་ད་བ་གི་མི་ཁྱོད་ཕན་ཚུན་ཨ་ཐོག་ལྟ་མི་ལོ་ཐག་གི་ལ་ཁ་དེ་ཁྱོད་ཧྲ་ལ་ཟིག་ཡིན་ལ་ཏིག་ཟིག་དེ་ནས་ཉི་མ་ཟིག་ཆ་རེ་གི་ད་ཁོང་ཆོ་ཡང་ཚོགས་རྒྱུ་ཟིག་ཡོང་ནི་རེད། དེ་ཚོགས་གི་ད་ལས་ད་ངའི་ཆ་བོ་ཅིག་ལོ་ཐག་དུ་མ་ར་ཅན་ཡིན་ན་དེ་གོ་ནོ་ད་མགོ་ནས་འཕེན་ན་ཧང་ངི་ད་དེ་ཅིག་བ་གི་སྐར་མ་འདྲ་འདྲ་གསོག་རྒྱུ་དེ་ལས་ཀ་ཡིན་ནོ་དུ་མོ་ཟིག་ཁྱེར་སོང་། ད་ཁོ་ཁོའི་མགོ་ནས་ལོ་ཁར་མ་ཟིག་ད་རང་ཨ་ཡིག་ཧང་དང་ད་ཟིག་ཟེར། ཁོ་བ་གི་ད་ཁྱོད་རྣམ་འགྱུར་ཧྲ་གི་ཟིག་ཞིག་ཧྲ་གི་ཟིག་དེ་འགོ་བ་རིག་གི་ལོ་ར་བ་བོ་གི་ཟིག་འོ་ཡ་དེ་གི་ད་མགོ་ནས་མ་ར་བླངས་ནོ་དེ་ཟིག་དེ་ཅིག་རྩིས་ཟིག་རྒྱག་རྒྱུ་གོ་གི་དེ་གི་རྒྱ་ཡིག་ཁྱེར་སོང་། ད་ཁོའི་མགོ་ནས་ལོ་གཅིག་ཐོ་ཐུག་གི་ལོ་གཅིག་བླངས་ངང་ད་ལོ་གཅིག་བླངས་ཧང་དང་ད་ཆི་ཟེར་ཟིག་ན་ད་ད་ཁོ་ད་ཁོ་ན་ལོ་གཅིག་ར་མེད་གི་ཟིག་རྫ་བ་ཟིག་ག་ད་ཅིག་90་ཐམ་པ་ཟིག་ནི་མེད་གི་ཟིག་ད་དང་མ་ལོ་གཉིས་གཉིས་དུ་མོ་བཟོ་ནི་ད་དུ་ནི་ད་རུང་རྫ་བ་གཅིག་གཉིས་འགོར་དོ་ནི་ད་དེ་ཁ་ནི་ལོ་གཅིག་ལོངས་ད་ཁོ་ན་རྫ་བ་ཟིག་ག་ཅིག་800་700་ཟིག་བ་ནི་དུ་མོ་བཟོ་ནི་མེད་གི་ཟིག་ད་ད་དེ་ངོ་མ་ཅང་གི་ད་དེ་གི་རྒྱ་མོ་གི་བཀའ་དྲིན་ཡིན་ནི་དེ་གི་བཏང་ན་ད་འགོ་བ་མེད་དྲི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 ་ད་རང་རྒྱ་མོ་གི་བ་གི་ཡང་ཅིག་ལས་ཀྱི་བཟོ་གི་ཡང་ཁོ་ཤོག་ཟིག་བི་འཇོག་གོ་པེ་བ་གི་ད་བ་གི་གཙང་མིན་ད་ད་ལས་ན་ངན་གི་པེ་ད་ད་ལག་བདེ་གི་ཅང་གི་དེ་ད་བ་གི་ལག་རྩལ་ཧྲ་གི་ཅང་གི་ཁྱི་ལས་སོང་ད་ད་གློག་ལས་མཁན་ཟེར་ཅང་ད་མོ་ཡང་གློག་མ་འགྲིག་ད་མོ་ཡང་ཧ་གི་བ་གི་གློག་གི་ཧ་གི་ཧ་ཏི་ཀ་གི་བ་གི་ནང་ཟིག་ཅིག་མ་འགྲིག་ད་ཅང་གི་བྱ་ལས་དེ་གི་ད་ཁྱི་ལས་ད་ཀིར་སང་ནི་ད་ཟ་མ་སི་ད་བ་གི་ད་མི་ཁི་བ་གི་ད་ལས་ཀ་ཟིག་མ་ལས་ད་ད་དེ་གི་ད་ན་ད་དེ་གི་ཡི་གི་ཡི་གི་ད་བྱུང་གི་བ་གི་རྫ་བ་བ་གི་ནང་ནས་ར་ཡང་ཁ་ནས་བླངས་དེ་གི་ཁྱི་ལས་ད་ཁོ་བ་གི་ཅང་ཟིག་འདུག་མ་དགོ་ད་སྟག་ག་འགྱོ་འགྱོ་ཐུག་ད་སི་སྟག་ག་འབུད་འགྱོ་ཐུག་སོང་། ཡ། སྟག་ག་འབུད་འགྱོ་ཐུག་སོང་དེ་གི་དང་ད་ནི་ད། ད་ད་ནི་ད་ཁོ་རྫ་བ་ཟིག་མང་ང་ཟིག་ར་འདུག་མ་དགོ་ད་དེ་ཁ་ནས་ར་ཡང་བླངས་ཡང་བླངས་དུ་མོ་དེ་གི་ཁྱེར་སོང་། དེའི་སྐབས་སུ་ད་ལོ་ཐག་འདི་རང་ལས་ཀ་ར་ན་དམག་དཔོན་གི་ད་ཁ་ནས་འཕེན་གི་ད་ན་ཆོག་གོ་ཁོ་མོ་བ་གི་ད་ཅན་འདུག་གོ་ཡི་དེ་ཡང་ལོ་ཅན་ཡིན་དང་ཡང་ལོ་ཅན་དེ་གི་ད་རང་ལེན་གི་ད་ན་ཆོག་གོ་ཁི་ད་རང་ཅིག་ཆ་བོ་ཅིག་དུ་མོ་དུ་མོ་དུས་ཚོད་ཚོད་ཟིག་དུས་ཚོད་རེ་རེ་ནང་ང་ད་རང་རྫ་བ་ཆ་རེ་འཕེན་གྱི་ན་འདྲ་རང་རྫ་བ་གཅིག་རེ་ལེན་གྱི་ན་འདྲ་ལོ་གཅིག་ལེན་གྱི་ན་འདྲ་དེ་དེ་གི་ད་ན་ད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 ེ་གི་ལག་ཡིན་ན་དེ་གི་ད་ལས་བླང་གི་བླང་གི་ད་ཁོ་བ་གི་རྫ་བ་ཟིག་གཅིག་གཉིས་དུ་མོ་ཟིག་ད་ཅང་ཟིག་འདུག་མ་དགོ་ཟིག་རྫ་བ་ད་ཟིན་ན་དུ་མོ་ཟ་ད་དང་ད་སྟག་ག་འགྱོ་ར་ན་ཐོན་དང་ཟིག་ཡ། སྟག་ག་འགྱོ་ར་ན་ཐོན་ཁ་ད་ལྟར་ད་ནི་ད་ཆི་ཟེར་གི་ཟིན་ན། ཨོ་ད་ལྟར་སྟག་ག་འགྱོ་ར་དེ་ཐོན་དང་ན་ད། ད་དེང་སང་ཡིན་ན་ཡོ་བརྡ་རྒྱ་ཡི་ད་དེ་རྫ་ཡོང་དེ་གོ་ནི་རེད། ད་དེའི་སྐབས་སུ་ཡོ་བརྡ་ཅང་གོ་དེ་ར་རྒྱོབ་གོ་ནི་མ་རེད། དེའི་ཁ་པར་ཅང་གོ་དེ་ར་ཡོང་ནི་མ་རེད། ད་བརྡ་འཕྲོད་ནི་ར་མ་རེད། ཁོང་ཆོ་ཡར་སྲིད་གཞུང་ཟིག་བརྡ་རྒྱབ་རུང་ར་དེ་ནས་བུ་ལི་གཅིག་གི་རྟ་ཟིག་ཞོན་ནས་དེ་གི་ཡར་ལོང་བ་ཟིག་ཧི་ལི་གང་ཟིག་བརྡ་རྒྱག་རྒྱུ་ཡོང་ནི་མ་རེད། དེ་གི་ད་རྫ་ཡོང་ནི་འདྲ་འདྲ་ཡོང་ནི་མ་རེད། དེ་གི་དེ་ད་ཁོ་སྒོ་འཕུར་དྲི་ན་ཐོན་ནས་ད་ལི་ད་མ་ར་ལོ་ཐོག་བླངས་དང་ད་མ་ར་སྒོ་འབུད་གི་བཞག་དང་། སྒོ་འབུད་གི་བཞག་དང་རི་ད་ཚོ་ད་ཁྱོ། ཀ་ནས་ཅིག་དམག་ཟིག་གི་ད་ཁྱོད་འདི་ཤོག་ག་ན་ཁྱོད་མྱི་ཟིག་གི་སྒུག་གི་འདུག་གི་ཟེར་གི། དེ་ནས་ད་ཁོ་ལྟག་ག་སོང་རེད། ད་ཚོ་ད་དེ་རྒྱ་མོ་གི་ད་ཁོ་ག་ན་སྒུག་གི་འདུག་གི་ཟེར། དེ་ནས་ད་རྒྱ་མོ་གི་ཁྱི་ལས། ད་གི་དེ་གི་སྦྱིན་བདག་མ་དེ་ཁྱི་ལས་ད་ཁོ་མགྲོན་ཁང་ཟིག་གི་ནང་སོང་། མགྲོན་ཁང་ནང་སོང་ད་རང་དེ་གི་ད་ཁྱོད་དོ་དྲ་མོ་ཡོང་ཁྱོད་འདི་ག་ཅིག་དོན་དག་ཙ་གི་ཙིག་དེ་སྒྲུབ་རྒྱུ་དེ་སྒྲུབ་པ་དང་ད་ཁོ་མོ་ཡོང་ཡ་ཡོང་བ་ད་འདི་ནས་ཉི་མ་གཅིག་གཉིས་ཁྱོད་མ་ཧྲི། ཁྱོད་མ་ཧྲོ་དང་བ་ད་ནི་ད་ཡོད་སོང་ཟེར། ད་ཡ་དེ་ཁོ་མགྲོན་ཁང་ཙ་ཟིག་ལང་ཐིག་ཟོག་གི་ནང་ནས་བསྡད་ལི་ཐིག་ན་ད་དེ་རང་ལ་དེ་སྦྱིན་བདག་མ་གི་ཁོ་གོན་རྒྱུ་ར་དུ་མོ་རང་ཆ་ཚང་གོ་གཉིས་རང་དེ་གི་ཁྲིག་སེ་བཏང་ཟོག་དེ་གི་བསྡད་ལི་ཐིག་ན་ད་མར་གི་ཉིན་དཀར་སོང་ལྟར་དེ་གི་དོན་དག་འདི་ཙ་གི་ཙ་སྒྲུབ་རྒྱུ་ལྟར་དུ་སྒྲུབ་དང་དགོང་མོ་ཁོ་སོ་དེ་ཡོང་བསྡད་ལི་ཟོག་ད་དེར་ད་མར་གི་རྒད་པོ་དག་པོ་ཡིན་ན་ར་ཅིག་ཆི་ཟིག་དག་པོ་ཟིག་ཡོད་ནི་ན་ར་ཁྱེད་ར་ཅང་མ་དྲིས། ད་དེ་ཅང་འདྲི་དོན་ཆེ་པོ་མེད་གི། ད་དྲང་མོ་བཤད་ན་ད་ཁོ་ཡིན་ན་སེམས་ན་རང་གི་དགའ་ས་དུ་མ་གཏོགས་གོ། ད་རྒྱ་མོ་དེ་རང་རང་དབང་མེད་པར་དུ་དུ་མོ་ཟིག་གི་ལོག་སོང་ནོ་མ་གཏོགས་པས། འོ་ཡ་ད་དེ་ཅིག་བ་གི་ངེད་གཉིས་སྣང་བ་ཟིག་འདྲ་ཟིག་མཐུན་ནི་དེ་དོན་དག་དུ་མོ་ཟིག་ཨ་ཡོད་ལ་ཟིག་ཆོ་དེ་དེ་དྲིན་ཆེན་ཡིན་ཅང་གོ་ད་དེ་རེད། དེ་གི་ད་རྒྱ་མོ་ཡིན་ན་ད་ཁོ་ཞིག་ད་ཁོ་སྟངས་ཟིག་ད་ཡ་མཚན་ཟིག་རེད་ཟེར། ད་དེ་ཡིན་ན་ར་ཁོ་བ་གི་ལུས་གི་ངེད་གཉིས་སྟོབས་འདྲ་འགྲོ། ད་མར་གི་རྒད་པོ་ཡིན་ན་ལོ་ར་ཙིག་གེ་མཐོ་གི། ད་ཅང་སྟོབས་ཤུགས་གི་ཅང་ཡོད་གི་མེད་གི་ཟེར། ད་དུ་མོ་ཟིག་གི་ཁོ་ཡིན་རྒྱུ་རེད། ད་མ་གཏོགས་ཁོ་ཅང་ཁི་རེ་ཡོད་ནི་མ་རེད། དེ་གི་དང་ད་རྒྱ་མོ་ར་རྒྱབ་གི་མགྲོན་ཁང་ནང་ནས་ཉི་མ་ཟིག་ཙིག་གེ་ད་བསྡད་བཏང་། ད་ནི་ད་རྒྱ་མོ་གི་ད་ཁྱོད་ཡར་ར་སོང་ཟེར། ད་ཁྱོད་ཡར་ར་སོང་བ་དེ་ཤེས་ར་ད་ཁྱོད་བ་གི་རྗེས་ནས་ད་ཁྱོད་ཕྱིར་སྐོར་ར། ད་ཁྱོད་ཡོད་བཟོ་སོང་བ་ཡུ་རུ་ཡོད་བཟོ་སོང་བ་དང་བ་ད་ཁྱོད་ཕྱིར་སྐོར་ར་ཤོག་ར། ད་མི་ཁྱོད་བ་གི་འདིར་འདི་ནས་ལས་ཀ་ད་ཅིག་བཟོ་གྲྭ་འདྲ་འདྲ་ད་མོ་དུ་མོ་ཡོད་དུ་མོ་ནང་ང་མི་ཁྱོད་བ་གི་བཀོད་པ་འཐེན་ཡ། ད་དུ་མོ་རང་མང་ཟིག་བཤད་གི་ཚེ་མི་ཁྱོད་ཕན་ཐོགས་ཡ། ཁྱོད་དོན་དག་ཆི་ཟིག་ཡོང་ན་ད་ཅིག་ཁོང་ཆོ་གཞུང་ལས་ཁང་ར་འདི་ཁྱོད་ཁ་པར་རྒྱོབ། ད་ཁིར་ཆོ་དེའི་སྐབས་སུ་ད་གཞུང་ལས་ཁང་ར་འདི་ཨ་ཆུ་ཅིག་ད་ཁ་པར་དེའི་སྐོར་དུ་ཡོང་ནི་སྐབས་དུ་མོ་ཟིག་འགོ་གི། ད་དུ་མ་གཏོགས་གི་ད་ཅང་ལས་ཁུངས་ལས་ཁུངས་བ་ཅིག་དུ་མོ་ནོ་མི་ནི་ད་སྒེར་ན་ཁ་པར་ཅང་གོ་ཁྱིམ་སྤྱོད་ཅང་གོ་ད་མོ་ད་གང་ན་ཡོད་ཀྱི་དུ་མོ་ཡི་དང་། ད་ལི་དེ་གི་དང་ད་ཁོ་ད་ཀ་བི་ད་བུད་ལོང་ནི་རེད། ད་ནི་ད་ཁོ་དང་དང་ད་སོང་ད་ལི་རྫོང་ཐོག་སོང་འདང་ཟིག་རྒྱ་ཡི་དེ་ན་ད་ཕྱིར་ར་དང་རི་ཡང་ཅིག་དབྱར་ཁ་སྟོན་ཁ་ས་ཟིག་ཡིན། ད་ཁོས་འདང་ཟིག་རྒྱ་ར་ད། ངས་ལོ་མཉམ་དུ་ཟེར་གོ་གི། ད་ནི་ད་ལྟར་ད་ནི་ད་ཁིར་གེ་ད་བཙོན་ཁང་ནང་ནས་ལྟག་ག་བུད་བཏང་ནི་ལྟག་ག་བུད་ལི་ད་བུད་ལོང་ནི་རེད། རྒྱ་མོ་སྦྱིན་བདག་གི་བླ་མ་ཧ་ལི་ད་བུད་ལོང་ནི་རེད། སོང་ཟིག་གི་ད་ཁིར་གེ་སྐབས་དེ་རེད། ད་ལྟ་གོང་ནས་བཤད་ནོ་སྟོན་ཁ་ས་ཟིག་ཡིན་ཟིག་ཡིན་ན་ད་ཁིར་གི་ཨ་ཁུ་སང་དེ་བ་ད་ཡ་ར་རྫོང་དོག་པོ་ཡིན་ན་ཡུལ་ཚོ་དོག་པོ་ཡིན་ན་དེའི་ཐོག་ཐུག་གི་ད་རི་ཁོ་དྲ་དུ་མོ་དུ་ཅིག་ཙ་གི་ཙིག་འགྱོ་ནི་རླུང་ཁོ་དྲ་འགྱོ་ནི་རྐང་ཟིག་དེ་རྐང་སོང་ན་ད་དེ་བུད་སོང་ན་དེ་བུད་སོང་ན་ད་ཨ་ཁུ་སང་ཐག་ཉེ་ཟིག་ཡ་དེ་ད་ཁིར་གི་འདང་དུ་གི་ད་ཨ་ཁུ་སང་འགྱོ་དགོ་ནི་རེད། ད་སྔོན་ཆད་ཡིན་ན་ར་ཨ་ཁུ་སང་དོན་དག་དང་མ་ར་ཡོང་ནི་རེད། ད་ཡིན་ན་ར་ད་ཡུལ་ཟིག་ཉོབ་གི་ཧོང་ནི་མ་རེད་པས། ཨ་ཁུ་སོང་སོ་སོང་བས་དེ་སོང་དང་ད་ནི་ད་དེ་ནི་རྟ་འདྲ་འདྲ་ཞོན་འགྱོ་ཆེ་དགོ་ནི་ན་གང་ལྟར་ཨ་ཁུ་བཤད་ལི་བཀོད་པ་འཐེན་རྒྱུ་དེ་རེད་དམ་ཆོག་ད་ཨ་ཁུ་གི་རྩིབ་དེ་སོང་ན་ད་རང་གི་དགའ་རོགས་ཡིན་ན་ར་ད་སྡེ་བ་ད་ན་ཡོད་ཁ། ད་ལྟ་བ་གི་རང་གི་ཡིད་སེམས་ན་དེར་ད་དགའ་རོགས་མ་གཏོགས་གཞན་པ་ཟིག་ཡོད་ནི་མ་རེད། འོ་ད་བཙོན་ཁང་ནང་ནས་རྒྱ་མོ་ཅིག་འགྲོགས་བཏང་ནི་ར་དེ་འགྲོགས་རུང་ར། གང་ལྟར་དུ་ངེད་གཉིས་སེམས་བསམ་པ་ཡོང་འདིར་ད་ལྟ་རྗེས་ནས་རང་གི་དགའ་རོགས་འདི་ལྟར་དུ་གི་ཁ་བརྡ་ཟིག་ཡོད་པས། ད་ངོ་མ་ཁོ་རང་གི་བ་གི་ཅིག་རྩ་དང་ནས་རྒྱུ་མཚན་རྩ་རྒྱུ་ཟིག་ར་ཡོད་ནི་མ་རེད། དེ་བརྒྱུད་རིམ་ཁ་བརྡ་ཡིན་ན་ད་ཁོ་དགའ་རོགས་ཡིན་ན་ར་གུ་ཡངས་དུ་སྟེར་ནི་རེད། ད་ཁོ་དེ་བ་གི་དྲག་ནི་རེད། ད་ཁོ་ད་དེ་འགྱོ་དགོས། ད་ནི་ད་ཐད་ཀར་ད་བུད་སོང་ཟིག་ཨ་ཁུ་སང་ང་བུད་སོང་ཟིག་ད་ནི་རླངས་འཁོར་ནང་སོང་། ད་ནི་བི་ལི་ཨ་ཁུ་སང་ང་སོང་། དེ་ཡིན་ཚོ་ལ་ད་རང་ཨ་ཁུ་སང་གི་ཡི་གེར་དགའ་ཡི་ད་ཉན་ནི་མ་རེད། ད་དེར་སྔན་ཆད་འདི་ནི་དོན་དག་བུད་བཏང་ནི་དྲ་ད་ཡང་ད་ཁྱོད་ར་ད་ཅི་ཡིན་རུང་དེ་ཡིན་ན་ད་ལོ་མང་ང་འདུག་མ་དགོས་ཟིག་ཨ་ད་གཅིག་ཧྲ་ར་ད་ཁྱོད་དེར་སྔན་ཆད་ལོ་4་གི་དགའ་ཡི་དང་ད་ལོ་2་དོག་ད་ནི་ར་ཆི་དེར་དུ་མོ་ཟམ་ནི་མ་བསྡུ་ནི་ར། འོ་ད་འགྲིག་སོང་ཟིག་ད་དེ་གི་ཐོན་ཐང་ཟིག་ད་ཡི་གེ་དགའ་ཡི་དེ་གི་ད་ད་ནི་ད་ལི་ད་ནི་ད་ཁར་གི་བཟང་ས་རིག་ག་ར་ཡི་གེ་དེ་རིག་དེ་ཡོང་ཡོད་གི་ཉི་མ་གཅིག་ར་གཉིས་ད་ནི་གཅིག་བརྡ་ལི་དེ་གི་དང་། དེ་གི་གཅིག་བརྡ་ལི་དེ་གི་དང་ད་དགའ་རོགས་ ཡོད་ཚོ་འགྱོ་དགོས་ནི་རེད། ད་སོ་མ་རི་མ་ར་འབབ་གོ་ནི་ཟེར་གོ་ཁི་ཡ། དུ་དུ་ཤི་ཤ་ཏི་ད་ཚོ་ངེ་དེར་དུ་རྒྱ་ཚོང་ཟེར་རི་མ་ར་འབབ་གོ་ཟིག་ད་སོ་མ་ད་དེ་རིང་ནངས་ཀ་ཟ་ད་བབ་ཡོད་ཟིག་བབ་ཡོད་ན་ད་ཁིར་གི་ར་ད་དེ་འགྱོ་དགོས་གི་པས། ད་ཅིག་བྲིས་ཏིག་ཟིག་ར་དེ་བ་སང་གནས་ར་མ་སོང་ད་ཟིག་ད་གི་དུ་དུ་གོ་དེ་ཁྱི་དེར་ཡོད་གི་རྩ་ཡ་རྒྱབ་ར་ཡོད་གི་ཟེར་གི་སུ་དུ་ད་ད་གི་ཁིར་གི་དགའ་རོགས་གནས་བཙོང་གོ་ནི་དགའ་པོ་དེ་ཟེར་གོ་ནི་ར་གོ་དེ་རྩ་ཡ་ཟིག་རྒྱབ་ར་ཡོད་གི་དེ་བ་སང་མོ་མི་འགྱོ་ཟིག་བ་གི་དེ་བ་སང་ཟིག་ད་གང་ནས་འགྱོ་གི་བ་གི་སོང་བ་ར་མ་སོང་བ་དེ་གི་ད་ལི་ཡོད་ཟེར་གི་སུ། དེ་གི་དང་ད་ཉི་མ་གཅིག་གཉིས་ཟིག་གི་ད་རི་ར་བ་འགྲོ་གི་ད་སོང་ན་ཆོག་གོ་བས། ད་རུང་ཁིར་གེ་ར་དགའ་ཡི་དེ་གི། དེ་གི་ད་ཉི་མ་ཟིག་ག་ད་གཉིས་དོག་པོ་ཟིག་ན་གསུམ་དོག་པོ་ཟིག་ན་གཅིག་གཅིག་གཉིས་ཟིག་ག་ད་ཨ་ཁུ་སང་ནས་བསྡད་ཟིག་ད་ག་བུ་རི་མ་ར་ཐོན་ཐ་ཟིག་གོ་དང་ད་འགྱོ་རྒྱུ་རེད་པས། དམ་ནས་ཡང་རི་ཁ་ཞིག་གི་ཧ་གི་དེ་གི་སོང་ན་ར་ད་སྔ་ན་དོན་དག་བུ་ལོ་ནི་ར་ད་ཨ་ཁ་བུར། དེ་གི་ད་ཁ་རོག་པ་ད་ལས་བཟང་ས་གཅིག་གཉིས་ཟིག་ཨམ་ནས་མ་ཐུག་ཟིག་ར། དེ་ནས་ད་ཁིར་གི་སྡེ་བ་ཧ་གི་ནང་ན་བཟང་ས་ཟིག་ཡོད་ནོ་ཟིག་ཡིན་ན་ཁིར་གི་བཟང་ས་ད་གི་བཟང་ས་ཟིག་ཟིག་ནི་ཅིག་མ་ཤེས། ད་ངས་གང་ལྟར་ཅིག་ད་ཉིན་དཀར་ཟིག་ག་ད་ཨ་ཁུ་སང་གི་ཡི་གེ་ཞོག་ཞོག་ཟ་བུ་སོང་ཁོ་ཁིར་མོ་ད་ར་ད་ད་གཅིག་ད་ཁོ་སོ་སོང་ད་བརྡ་རྒྱག་གི་ཐོན་ཐ་ཟིག་ཡ། བརྡ་རྒྱག་གི་ཡོང་ད་དེ་གི་ད་ཨ་རོ་ད་ཅིག་མ་འགྲིག་ད་ཁྱོད་འདི་ནས་